ཡོད་མ་རེད་ཟེར་མཁན་འདུག་འདིའི་སྐོར་ལ་འགྲེལ་བཤད་རྒྱབ་རོགས་གྱིས་ཟེར་མཁན་ཡོང་གི་འདུག་ད་འདིའི་ཐོག་ལ་ཡང་བསམ་ཚུལ་ཅིག་གསུང་རོགས་གྱིས་ཟེར་མཁན་ཡོང་གི་འདུག་ད་འདྲ་མིན་སྣ་ཚོགས་ཡོང་གི་འདུག་རེད་བ། བྱས་ཙང་ད་ངས་འདུག་བྱས་བྱས་གང་ལྟར་ཁ་སང་ད་གང་ལྟར་ཡང་བསྐྱར་ད་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་ཡང་བསྐྱར་ང་རང་ཚོ་ད་མར་གཡང་ལ་ལྷུང་བའི་སྐབས་ལ་ཡང་བསྐྱར་ད་བསྐྱབས་པ་རེད། རེད་བ། ད་དེ་གི་དེ་དངོས་གནས་ང་ཚོ་ད་དེ་འདྲ་ཅིག་ཐོག་ལ་ཆ་བཞག་པ་ཡིན་ན་ང་ཚོ་ད་བོད་མི་ཚང་མ་ལོག་གིས་དེ་ལ་ཡ་ད་ག་སོ་རེད། བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་ཆགས་ཀྱི་ཧ་ལས་པའི་ཆགས་ཀྱི་ཡོད་རེད། ཧ་ལས་པའི་ད་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཞིག་གནང་བ་རེད། ད་དེ་ང་ཚོ་ལ་ཡ་རེད་བ། ཡང་བསྐྱར་ད་བོད་མི་སྒྲིག་འཛུགས་དེ་གཏོར་བཤིག་བཏང་ནས་འབོ་ལུག་ཡ་གི་མཚམས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཡང་བསྐྱར་ཅིག་བསྐྱབས་གནང་བ་རེད། དེ་ལ་ང་ཚོ་ཡི་ད་དངོས་གནས་ཅིག་ད་ཧ་ལས་པའི་གི་ད་བཀའ་དྲིན་བསམ་མ་ཐུབ་པ་ཅིག་དེ་འདྲ་ཅིག་ངས་དྲན་གྱི་འདུག་རེད་བ། ད་དེ་རིང་ངས་དེ་ཞུ་དགོས་པའི་བརྗོད་བྱ་ད་གཙོ་བོ་དེ་དེ་རིང་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་ཀྱི་ཁ་སོ་ད་ཤོག་གྲངས་གཉིས་བྱས་པ་ཞིག་གནང་ཡོད་རེད། ད་དང་པོ་འདི་མ་ཞུ་གོང་ལ་ང་དེ་འདྲ་ཞུ་འདོད་བྱུང་ཟེར་བ་ཚིག་ཁ་ཤས་ཤིག་ད་ད་ལྟའི་གི་མདོ་སྟོད་ཀྱི་ཆེད་དུ་བཅུ། ཆོས་བརྒྱུད་ཀྱི་ཆེད་དུ་བཅུ། དེའི་ནང་ནས་ད་ད་ལྟ་ད་ག་སོ་རེད། ཁག་ཅིག་ཟེར་བ། ཨ་རིའི་སྤྱི་འཐུས་གཅིག་བྱས། ད་ག་ནང་བཞིན་དེ་ནས་ཁག་ཅིག་དེ་ནས་མ་ད་གང་ལྟར་དབུས་གཙང་སྤྱི་འཐུས་གཅིག་ཟེར་བ། འོ་དེ་ག་དེ་གི་དམ་འབུལ་ཞུས་ཡོད་མ་རེད། དེའི་ནང་ནས་ཁ་ཤས་ཁག་ཅིག་ཁ་སང་ག་རེ་བཤད་ཡོད་རེད་ཟེར་ན་བས་ད་བཟང་དང་ངན་ད་བཟང་དང་ངན་ད་ག་རེ་ཡིན་ཅིག་སྤྱོད་ཀྱི་ཡིན་བཤད་ཡོད་རེད། ཁ་བདེ་པོ་ཞེ་དྲག་བཤད་ཡོད་རེད། བས་མཁྲེགས་པོ་ཞེ་དྲག་བྱས་རེད། མཁྲེགས་བཟུང་བས་དོན་མེད་ཀྱི་སྟབས་བས་འདི་ལ་ཡོད་ད་ཁ་ཤས་ཀྱི་བས་ད་དེ་ལས་ལྡོག་སྟེ་ལི་ད་བ་གནད་དོན་རེ་ཟུང་ལ་དོན་མེད་ཀྱི་མཁྲེགས་བཟུང་གི་སྐབས། མཁྲེགས་བཟུང་གིས་གསུང་བ་ད། ཨ་ནི་སྐབས་17་པའི་གྲོས་ཚོགས་པའི་ཁྲིམས་མཐུན་སྐོང་ཚོགས་མ་ཐུབ་པར་ངོས་རང་བློ་ཕམ་བྱུང་བ་མ་ཟད་གསུང་བ་རེད། བ། བོད་མི་སྤྱི་དང་ལྷག་པར་གཞིས་བཞུགས་བོད་མི་ལྷག་བསམ་ཅན་རྣམས་ལ་བློ་ཕམ་དང་ཡིད་ཆད་འབྱུང་གཞིར་གྱུར་མོད། བྱ་ཐབས་བྲལ་གསུང་བ་ད། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཅིག་ད་གང་དུ་གསུང་ཤོར་བའི་གི་རྣམ་པ་ཅིག་སྟོན་ཡོང་ན། ད་གང་ལྟར་འདུག་ས་ད། དེ་རིང་ངས་ཞུ་དགོས་ས་དང་པོ་དེ། མི་མང་འདི་ང་ཚོ་གི་མི་མང་སྤྱིའི་མི་མང་གི་བསམ་བློ་བཏང་དང་རེད་བ། བོད་པ་སྤྱི་གི་ད་བོད་ལ་བཞུགས་མཁན་ཡིན་ན་རེད། བཙན་བྱོལ་ལ་བཞུགས་མཁན་ཚོ་ཡིན་ན་རེད། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཟེར་བ་ཅིག་མེད་པ་ཡིན་ན། ད་ང་ཚོ་བོད་པ་འདི་ག་འདྲ་ཆགས་ས་རེད། ངས་རྟག་པར་ཞུ་དེ་གནམ་ས་འདིའི་བར་ལ་ཡ། མི་གཅིག་རེད་ད། བོད་དོན་བདེན་མཐའ་གསལ་ཐུབ་མཁན་དེ་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་ཁོ་རང་ཁོ་ན་རེད། རེད་བ། ད། ད་ལྟའི་གི་མདོ་སྟོད་སྤྱི་འཐུས་10། ཆོས་བརྒྱུད་སྤྱི་འཐུས་10། དབུས་གཙང་སྤྱི་འཐུས་གཅིག་ཨ་རི་སྤྱི་འཐུས། ད་གཅིག་ཕལ་ཆེར་རེད། ད་གཅིག་ཟེར་ན་འགྲིག་ད་གཉིས་རེད། གཉིས་ཀ་རེད་ཡིན་ཡང་ད། ཨོ་ད་དེ་གའི་དེ་གི་ད་གང་ལྟར། མཁྲེགས་བཟུང་ཞུ་བྱས་ནས་གང་ལྟར་ཅིག་ད་བེད། ག་ཚོད་རེད། ཁྲིམས་ཞིབ་པ་དེ་བེད་ཏག་ཏག་མེན་པ། ད་གང་ལྟར་དོན་དག་ཡིན་གྱི་དེ་གཙོ་བོ་ད་ལྟ་ངས་འདི་དེ་སྐབས་སུ་བབས་པ་དེ་འདི་ཅིག་ཞུ་ན་ཡང་བསྐྱར་ཞུ་ན་གལ་ཆེན་པོ་ཆགས་ཀྱི་འདུག་དེ། ཁ་སང་ཟླ་ཉིན་གྱི་སྤྱི་ཟླ་9་པའི་ནང་ལ་ཡ་གྲོས་ཚོགས་མ་ཚུགས་ཡ་རྒྱུ་མཚན་དེ་ངས་ཅི་ལྟར་ཞུ་ཚར་ཡིན། ཚུགས་མ་ཚུགས་ཀྱི་རྒྱུ་མཚན་དེ། ཟླ་ཉིན་བློ་བཟང་སེང་གེ་གིས་ད་འཁྲབ་ཀྱི་འཁྲབ་ཀྱི་ད་གང་ལྟར་ཨུ་རྒྱན་སྟོབས་རྒྱལ་རེད། ད་ག་ནང་བཞིན་འདུག་བ། ད་སྤྱི་ཚོགས་ནང་ལ་ཡ་མི་སྐྱོ་བོ་རེད་འདུག་བ། ད་གང་ལྟར་བཀའ་ཤག་གིས་འཁྲབ་ནས་དཔེ་ཚོད་མེད་འཁྲབ་ཡིན་དུས་གང་ལ། ད་ད་ལྟའི་གི་མདོ་སྟོད་སྤྱི་འཐུས་10། ཆོས་བརྒྱུད་སྤྱི་འཐུས་10། གྲངས་འདི་གའི་མི་འདི་གའི་གང་ལྟར་བློ་བཟང་སེང་གེ་ལ་རྙོག་དྲ་ཡོང་གི་ཡོད་པ་དེ་འདི་བཀབ་ཡག་གི་ཆེད་དུ་ད་སྤྱི་འཐུས་མ་ཚུགས་པ་དོན་དག་འདི་རེད། རྙོག་དྲ་ཡོང་གཞི་འདི་རེད་ད། འདི་མ་ཚུགས་ཙང་ད་ཁྲིམས་ཞིབ་ཁང་གིས་འདི་ནོར་སོང་། འདི་ཚུགས་དགོས་ཀྱི་རེད་ཟེར། གཞུང་གི་འགྲོ་སྟངས་ཀྱི་ཚོད་ནས་གྲོས་ཚོགས་ཚུགས་དགོས་ཀྱི་རེད་ཟེར་ནས་མར་ཉེས་པ་བཏང་ཡོད་དུས་གང་ལ། ད་འདི་གང་མིན་ཚད་ཡིན་ཟེར་ད་རྙོག་དྲ་ལངས་ཡ་འདི་རེད་ད། རྒྱུ་རྐྱེན་འདི་རེད། ཚུར་འདི་ཧ་གོ་དགོས་རེད། མི་མང་གིས་མང་པོ་ཅིག་གིས་འདི་མགོ་ཚོས་ཀྱི་མི་འདུག་འདི་ཚོ་གིས་ག་རེ་བྱས་ནས་བཀབ་པ་རེད། ག་རེ་བྱས་ནས་གྲོས་ཚོགས་ཚུགས་ཡོད་མ་རེད། ག་རེ་བྱས་ནས་བློ་སེང་གིས་བཀབ་ཀྱི་ཡོད་ལབ་དུས་གང་ལ། ངས་རྟག་པར་ཞུ་བསྡད་ཡ་དེ་རེད། ད་ལྟའི་གི་མདོ་སྟོད་སྤྱི་འཐུས་10། ཆོས་བརྒྱུད་སྤྱི་འཐུས་10། མི་དེ་གའི་དེ་གི་འཛིན་སྐྱོང་བཀའ་ཤག་སྟངས་འཛིན་བྱེད་ཡ་གི་ཚབ་ལ་འཛིན་སྐྱོང་བཀའ་ཤག་ལ་ཡ་ད་འགེབས་སྲུང་བྱས་བསྡད་པ་རེད་ད། ཕྱི་འགྱངས་ལག་འབྲེལ་བྱས་ནས་འགེབས་སྲུང་བསྡད་པ་རེད། འོ་འདི་གི་བསྡད་པའི་གི་ད་རྐྱེན་རྩ་འདི་བསྡད་ཐུབ་གི་ད་རྐྱེན་ར་དེ་བསྡད་པའི་རྐྱེན་གྱིས་ད་བསྡད་ཐུབ་གི་རྙོག་དྲ་དེ་ལ་ལ་གོ་ལེ་གོ་ད། ག་རེ་ཟེར་ད་ལྟའི་གི་འདི་ན་མི་དེ་ཚོ་ནང་ལ་མི་སློབ་སྦྱོང་མེད་མཁན་མི་ལྐུགས་པ་ཞུ་དེ་འདྲ་ཡ་ག་ད་ད་དཔེ་ཨུ་ཚུགས་བརྒྱབ་ནས་བསྡད་ཡོད་རེད། ད་མི་དེ་གའི་དེ་ག་ད་སྤྱི་འཐུས་ནས་བབས་འདོད་མེད་པ། མར་འགྲོ་འདོད་མེད་པ་ཅིག་གསལ་པོ་རེད་འདུག་བ། ད་དངོས་གནས་ཅིག་མཁྲེགས་པོ་ཞེ་པོ་བྱས་ནས་དཔེ་མཁྲེགས་བཟུང་ཞེ་པོ་བྱས་ནས་བསྡད་རེད། ད་མར་ཐོན་ད་ཡ། བ། དགོངས་པ་ཞུ་མ་སོང་ཨ། མཐའ་མ་དེ། ཟླ་བ་ཚེ་རིང་ལགས་ལ་ཕྱག་འཚལ་བྱས་ག་ད་ཁོང་ཚོ་གི་ད། ཕྱག་འཚལ་དགོས་ཐུག་སོང་ཨ། མགོ་སྒུར་དགོས་ཐུག་སོང་ཨ། བ། ཨ་འབྲུག་ཚེ་བརྟན་དགེ་ལུགས་སྤྱི་འཐུས་ཨ་འབྲུག་ཚེ་བརྟན་ཟེར་མཁན་དེ་གིས། ཁ་སང་ངོ་དེབ་ནང་ལ་ག་རེ་བྲིས་ཡོད་རེད། ཡིད་ཆེས་ཡོད་མེད་ལ་མ་ལྟོས་པར་ཡིད་ཆེས་ད་ཡིད་ཆེས་མེད་ཟེར་གྱི་ཡོད་རེད་བ། བཅའ་ཁྲིམས་ལ་ཡིད་ཆེས་མེད་ཟེར་གྱི་ཡོད་རེད་བ། ད་བཅའ་ཁྲིམས་ལ་ཡིད་ཆེས་མེད་མཁན་ཅིག་གིས་དེ་རིང་ཟླ་བ་ཚེ་རིང་གི་མདུན་ལ་ཡ་ག་རེ་བཤད་ཡོད་རེད། དཔེ་ད་ང་ཨ་ནི་དཔེ་བཅའ་ཁྲིམས་ལ་དཔེ་ད་ཡིད་ཆེས་བློས་འགེལ་བརྒྱ་ཆ་100་དུ་ཡིད་ཆེས་བྱས་ནས་དཔེ་ཞུ་ཁག་18་བྱས་ནས་དཔེ་བཅའ་ཁྲིམས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་ཁོས་བཤད་སོང་བ། ཧ་མ་མིན་རེད་བ། ལུས་ལ་ཆོས་གོས་སྣམ་སྦྱར་གོན། གྲྭ་ཆས་གོན་མཁན་དགེ་བཤེས་ཡིན་ལྷ་རམས་པ་ཡིན་ཟེར་མཁན་ཅིག་གིས། མི་མང་དཀྱིལ་ལ་ངོ་དེབ་ནང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ཡི་གེ་ཟླ་བ་ཚེ་རིང་གི་མདུན་ལ་བར་བརྒལ་ཚོགས་གཙོ་དམ་འབུལ་ཞུས་པའི་སྐབས་ལ། ཁོས་དམ་འབུལ་ག་རེ་ཞུ་དགོས་རེད། མར་ཀློག་ཡོད་ག་རེ་བཤད་ཀྱི་ཡོད་རེད། འདི་ཡི་གེ་དེ་མར་ཀློག་པའི་སྐབས་ལ། དཀོན་མཆོག་དཔང་བཙུགས་བྱས་ནས་ཡི་གེ་དེ་ཀློག་པའི་སྐབས་སོ་སོ་ཡིད་ཆེས་ཡོད་རེད་པས། ཡིད་ཆེས་བྱེད་ཀྱི་ཡོད་རེད་པས། ཡིད་ཆེས་ཡོད་མ་རེད་པ། ཡིད་ཆེས་མ་བྱས་པ་རེད་པ། ཡིད་ཆེས་མ་བྱས་ནས་མ་མི་ཤེས་རེད་པ། འོ་ཀྱེ་སྐད་ཆ་འདི་རྡོག་རྡོག་འདི་རེད། ད་འདི་དུས་ཚོད་སྤྲད་མི་མང་ཁ་ཁ་བསྡད་ཐུབ་ཡ་ཅིག་འདུག་གས། དེ་ལ་ངས་ཟེར་གྱི་འདུག་བ། མི་མང་གི་སྤྱི་འཐུས་བདམས་ཡོང་དུས་ག་ལ། མི་དེ་ཚོ་འཐུས་མི་བདམས་ཡོང་དུས་ག་ལ། མི་ལྐུགས་པ་གླེན་པ། ཆོས་ནད་ཐེབས་རྒྱུ་དེ་འདྲས་ཀྱི་མི་ག་གེ་མ་ཤེས་མཁན་དེ་འདྲས་ཡར་བཏང་ཡོང་ན་ད་འདི་རེད་ད། དགེ་བཤེས་ཡིན་པ་ལ་ཧ་ལས་ཡ་ཡོད་མ་རེད། གྲྭ་ཆས་གོན་པ་ལ་ཧ་ལས་ཡ་ཡོད་མ་རེད། རེད་བ། འོ་དེ་གི་དེ་ད་འདི་ང་ཚོ་མི་མང་གིས་ཤེས་དགོས་འདུག་ངས་ཅི་དེ་འདྲ་ཞུ་དགོས་རྒྱུ་མཚན་གཅིག་དེ་ཡིན། རེད་བ། ད་ད་རེས་ངས། སྐྱབས་མགོན་རིན་པོ་ཆེ་བློ་ཕམ་ཞེ་ས་མ་ཞུས་ན་ཐུགས་ཕམ་བཟོ་ཡ། བོད་མི་མང་དང་ལྷག་པར་དུ་བོད་ལ་ཡོད་མཁན་གྱི་འདི་གའི་འདི་དངོས་གནས་དྲང་གནས་སེམས་འཚབ་ཡོང་ཡ་བཟོ་མཁན་འདི་ད་རིང་གི་མདོ་སྟོད་སྤྱི་འཐུས་10། ཆོས་བརྒྱུད་སྤྱི་འཐུས་10། འོ་མི་འདི་གའི་འདི་ཆགས་བསྡད་འདུག་བ། ཨ་རི་སྤྱི་འཐུས་ཁོ་ཚོ་ཆགས་བསྡད་འདུག་བ། དོན་མེད་ཀྱི་མཁྲེགས་བཟུང་ཞུ་བྱས་ནས་ག་ད་དེ་འདྲ་བྱས་པ་འདི་སྐབས་སུ་གྲོས་ཚོགས་ཚོགས་མ་ཐུབ་ཡ་འདི་ངོ་རང་བློ་ཕམ་བྱུང་ཟེར་གསུངས་འདུག་བ། སྐྱབས་མགོན་རིན་པོ་ཆེ་ལ་བློ་ཕམ་བཟོས་འདུག་བ། ཐུགས་ཕམ་བཟོས་འདུག་བ། རེད་བ། ད་ལྟ་སྐལ་རྡོར་གྱི་སྤུན་ཀྱག་བུ་མོ་གཡུ་དཀར་གཡུ་སྒྲོན་དོན་གཡུ་སྒྲོན་ག་ཟེར་གྱི་འདུག་རེད་བ། ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་ཡག་པོ་གསུངས་ཡོད་ཀྱི་རེད་བ། ད་ག་ཡག་པོ་རེད་ལབ་ཀྱི་འདུག་བ། འདི་མ་རེད་བ། སོ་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 གི་བཅའ་ཁྲིམས་ལ་ཡ་ཡིད་ཆེས་ཡོད་མ་རེད་བ། དེ་འགྲོ་སྟངས་ཤེས་ཀྱི་ཡོད་མ་རེད་བ། རེད་བ། མ་ཤེས་ཙང་ད་སྐྱབས་མགོན་རིན་པོ་ཆེ་གསུངས་པ་ད་ག་རང་རེད་ལ་འགྲོ་བསྡད་ཀྱི་འདུག་འདི་དཔེ་འདི་ཟེར་གྱི་འདུག་བ། སོ་སོ་ཡིད་ཆེས་བློ་འགེལ་ཁྱོན་ནས་མེད་པའི་རྟགས་རེད་བ། རེད་བ། ད་མི་དེ་འདྲ་ཞིག་ང་ཚོ་མི་མང་སྤྱི་འཐུས་ནང་ལ་ཡ་བཞག་གི་ཡོད་རེད་ད། དངོས་གནས་བཤད་ན་ད་རིང་གི་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་འདི་གའི་གང་ལྟར། བོད་མི་མང་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ལྟར་དགོངས་སེལ་ཞུ་དགོས་ཡ་དུས་ཚོད་ཅིག་མ་རེད་པས། རེད་བ། དངོས་གནས་བཤད་ན་དགོངས་སེལ་ཞུ་དགོས་རེད་བ། དགོངས་སེལ་ག་པར་ཕྱིན་པ་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་སུ་རེད། སུས་བཟོས་འདུག་མི་མང་འདུག་ཟེར། ངས་དེ་རིང་མི་མང་ལ་ཞུ་གི་ཡོད་ད། རེད་བ། ང་རང་ཚོ་བཙན་བྱོལ་མི་མང་བོད་ནས་རྒྱ་ཆེའི་མི་མང་འདི་གའི་མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་སྤྱི་འཐུས་10། དེ་ནང་བཞིན་ཨ་རིའི་སྤྱི་འཐུས་དང་ནི་འདི་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་འདི་གའི་ད་གང་ལྟར་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོས་རེད། བོད་མི་མང་ལ་ཡ་ཐུགས་ཕམ་བཟོས་རེད། བོད་མི་མང་ལ་མགོ་སྐོར་བཏང་པ་རེད། བཅའ་ཁྲིམས་ལ་ཡ་རྡོག་རོལ་བཏང་པ་རེད། བཏང་བའི་གི་འདི་གི་ཉེར་ལེན་འདི་གི་ད་གང་ལྟར་རྙོག་དྲ་ག་ཚོད་བྱུང་སོང་། རྒྱལ་བ་རིན་པོ་ཆེ་ང་རང་ཐུགས་ཕམ་བྱུང་གསུངས་འདུག་བ། ཡི་གེ་ནང་ལ་ཡ། འོ་འདི་ད་རེས་ཀྱི་མདོ་སྟོད་སྤྱི་འཐུས་བཅུ་གྲངས་འདི་20་ཐམ་པ་འདི་གི་འདི་22་འདི་གི་འདི་དགོངས་སེལ་ཞུ་གི་རེད་ཞུ་གི་མ་རེད། སྤྱི་འཐུས་ད་མི་མང་ལ་ཡ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ཡ་དགོངས་སེལ་ཞུ་གི་རེད་ཞུ་གི་མ་རེད། དངོས་གནས་བྱས་ན་ད་རེས་ཁྱེད་རང་ཚོ་གི་པབ་ལིག་ཕི་གར་བྱས་ནས་ཡོང་པའི་སྐབས་ལ་ཨེ་འདྲ་བྱས་ཡོང་དུས་སྒང་ལ་ལྷག་པར་དུ་གི་ཉེས་པ་ཚབས་ཆེན་བསགས་ཡོང་དུས་སྒང་ལ་ལྷག་པར་དུ་དབྱིན་ཇི་སྐད་ལ་མ་ཟེར་ན་contempt of court ཟེར་ནས་རྦད་དེ་ཁྲིམས་ཞིབ་ཁང་དང་ཁྲིམས་ཁང་ལ་ཡ་ད་རྦད་དེ་ཁྱོན་ནས་ཉེས་པ་ཆེན་པོ་བསགས་ཡོང་དུས་སྒང་ལ་འདི་གི་འདི་ད་ཁྱེད་རང་ཚོ་གི་ག་ཟེར་དགོས་རེད། ཧ་ལས་པའི་གི་ནག་ཉེས་ཆེན་པོ་རེད། ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་འདི་འདྲའི་གི་ཐད་ནས་ཁྱེད་རང་ཚོ་ད་དགོངས་པ་ཞུ་དགོས་ཆགས་ཀྱི་ཡོད་རེད་བ། སྤྱི་འཐུས་ནས་མར་ཕྱིར་འཐེན་བྱེད་དགོས་ཆགས་ཀྱི་ཡོད་རེད་བ། གང་ལྟར་ངས་ག་ཚོད་ཞུ་ན་རྟག་པར་ཞུ་བསྡད་དེ་གང་ལྟར་སྤྱི་འཐུས་ནས་ཕྱིར་འཐེན་བྱེད་མ་སོང་ཨ། གང་ལྟར་ཡར་བསྡད་ཡག་གི་རྔམ་སྐྲག་གི་རྔམ་ནས་གང་ལྟར་རྐུབ་བཀྱག་སྒང་ལ་འདི་རྐུབ་བཀྱག་འདི་མེད་ན་ཁྱེད་རང་ཚོ་ལ་ཡ་ད་ག་གེ་ཡོད་མ་རེད་བ། ག་གེ་འགྲོ་ས་མེད་བ། མེད་ཙང་ད་ཁོ་ཚོ་མིང་འདི་དགོས་ཀྱི་ཡོད་ད་དབུ་ཕྱུག་བསྐྱར་ནས་ཡར་ཡོང་ཅིག་གང་ལྟར་ཡོང་ཡ་ཡོང་སྟངས་འདི་ད་གང་ལྟར་ཁྲིམས་མེད་ལུགས་མེད་བྱས་ནས་ད་གང་ལྟར་ཡར་ཡོང་ཡ་རྩིས་བརྒྱབ་སོང་ཨ། བརྒྱབ་རེད་བ། ད་འདི་གསལ་པོ་ཆགས་རེད་བ། ད་ང་ཚོ་འདི་མ་རེད་པས། བྱས་ཙང་ད་ད་ལྟ་ཁྱེད་རང་ཚོ་གིས་ག་རེ་ཟེར་གྱི་ཡོད་རེད། སྐད་ཆ་ག་རེ་བཤད་ཀྱི་ཡོད་རེད། དཔེ་དེ་ཡིག་ཆ་ཨང་39་ཡོད་ན་ཅིག་བཞག་ནས་པའི་ཞུ་བ་ག་བྱས་ནས་པའི་ཁྲིམས་ཞིབ་པ་ཚོ་པའི་རྫུན་མ་རེད་མ་རེད་ཞུ་བཤད་ནས་པའི་མི་ངན་སྤྲང་འཁྱམ་དེ་འདྲའི་སྤྲང་ལང་སིང་གི་སྤང་ཁྱི་མང་པོ་ཞུ་བ་ཅིག་བདག་པོ་བརྒྱབ་ནས་སྤང་ཁྱི་དེ་གི་ད་རུག་རུག་བཟོས་ཅིག་གང་ལྟར་ཁྱེད་རང་ཚོ་ད་རྡ་རམ་ས་ལ་ལ་བཏང་ཕྱོགས་ག་ས་ག་ནས་སྐད་རྒྱབ་བཅུག་སོང་ང་། སྤང་ཁྱི་དེ་གི་དེ་ལ། སྤང་ཁྱི་དེ་གི་དེ་ལ་སྙིང་རྗེ་ཁ་གང་ཡོང་གང་ཤེས་ཀྱི་མ་རེད། ག་གེ་མ་ཤེས་ཀྱི་དེ་ལ་མི་ལྐུགས་པ་དེ་འདྲ་ཤེས་ཀྱི་རེད། གླེན་པ་དེ་འདྲ་རེད། མགོ་ལ་རྒྱགས་པ་གཞུས་ན་སྐད་རྒྱབ་བསྡད་ཀྱི་རེད། ཁ་ལྟོ་སྤྲད་ན་སྐད་རྒྱག་གི་རེད། དེ་སྤང་ཁྱི་རང་རེད་བ། ཁོ་ལ་ཊེ་ནིང་ཡོད་མ་རེད། ང་ཚོ་ཨ་མི་རི་ཀ་ཡིན་ན་ཁྱི་ཡིན་ན་ཁྱི་ལ་ཊེ་ནིང་སྤྲད་ཀྱི་རེད། མི་ཚང་ཆེན་པོ་ཚོ་ཡིན་ན་རེད་བ། དེ་དུས་དེ་ལ་སྤང་ཁྱི་དེ་གི་བདག་པོ་རྒྱབ་དུས་ཁོ་ག་ས་ག་ལ་སྐད་རྒྱག་གི་རེད། ཁ་ཁ་ཡོད་རེད་རྒྱག་གི་རེད་བ། ད་དེ་སྤང་ཁྱི་སུ་དེ་སྤང་ཁྱི་ཟེར་དེ་ལ་སྤང་ཁྱི་ཟེར། ད་གཟིགས་དང་རེད་བ།